དེ་རིང་ཕྱི་ཚེས་21ཉིན་གྱི་སྔ་དྲོ་ཕྱག་ཚོད་10པའི་ཐོག་དབུས་འོས་བསྡུ་ལས་ཁང་ནས་2021ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་དང་འབྲེལ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17པའི་བོད་མི་མང་སྤྱི་འཐུས་བཅས་ཀྱི་དངོས་གཞིའི་འོས་མི་ཁག་གསལ་བསྒྲགས་གནང་པ་དང་ཆབས་ཅིག་དེ་རིང་ནས་དངོས་གཞིའི་འོས་བསྡུ་དང་འབྲེལ་བའི་ལུགས་མཐུན་གྱི་དྲིལ་བསྒྲགས་ཁག་གནང་ཆོག་ཀྱང་། དངོས་གཞིའི་འོས་བསྡུ་ཆེན་མོ་མ་གནང་པའི་ཉིན་གྲངས་གཉིས་ཀྱི་ཁོངས་ཏེ། སྤྱི་ཟླ་4པའི་ཕྱི་ཚེས་8ཉིན་གྱི་དགོང་དྲོའི་ཕྱག་ཚོད་5པ་ནས་དྲིལ་བསྒྲགས་ཀྱི་ལས་དོན་ཡོངས་རྫོགས་མཚམས་འཇོག་གནང་ཡོད་པའི་ལམ་སྟོན་ཁག་ཅིག་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ། སྤེན་པ་ཚེ་རིང་། མཚོན་རྟགས་ཕྱེ་མར། ཕ་ཡུལ། མདོ་སྨད་སྣང་ར། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། སྲིད་སྐྱོང་གི་འོས་གཞི་གཉིས་པ། དབུ་དཀར་ཚང་སྐལ་བཟང་རྡོ་རྗེ། མཚོན་རྟགས་གངས་རི། ཕ་ཡུལ་ཆབ་མདོ། ད་ལྟའི་སྡོད་གནས་སུད་སི། བྱས་ད་ག་ད་ཁོ་རང་གཉིས་ལ་ཡ་ང་ཚོས་འདུག་སེ་གཏན་འབེབས་ཞུས་ཡོད་ཟེར་འདི་ཞུ་ཡ་ཡིན། དེ་བཞིན་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་གསལ་བསྒྲགས་གནང་པའི་ཁྲོད། དབུས་གཙང་ཆོལ་ཁ་ནས་འོས་ཐོབ་ཉེ་འདབས་གྲངས་20འི་ཐོག་དང་བླངས་ཞུ་མཁན་གསུམ་དང་། མདོ་སྟོད་ཆོལ་ཁའི་ཁོངས་སུ་དང་བླངས་ཞུ་མཁན་གཅིག་དེ་བཞིན་ལྷོ་བྱང་ཨ་རི་ཁུལ་ནས་འོས་ཐོབ་ཉེ་འདབས་གྲངས་བཞིའི་ཐོག་དང་བླངས་ཞུ་མཁན་གཅིག་བཅས་ཁྱོན་ཐེངས་འདིའི་སྤྱི་འཐུས་ཀྱི་འོས་གཞིའི་ནང་ལ་དང་བླངས་ཞུ་མཁན་ལྔ་བྱུང་འདུག་པ་དང་། དེ་མིན་མདོ་སྨད་ཆོལ་ཁ་དང་ཆོས་བརྒྱུད་ཁག་དེ་བཞིན་ཡོ་རོབ་དང་ལྷོ་ཨ་ཧྥེ་རི་ཁའི་ཁུལ། ཨོ་སི་ཀྲི་ཨེ་ཤི་ཡ་བཅས་ནས་འོས་ཐོབ་ཀྱི་ཉེ་འདབས་ཐོག་དང་བླངས་ཞུ་མཁན་བྱུང་མི་འདུག། མ་ཟད་སྔོན་འགྲོའི་འོས་བསྡུའི་སྐབས་ཆོལ་ཁ་ཁག་གི་རྩེ་ཕུད་20འི་ནང་ལ་ཚུད་པ་མདོ་སྨད་ཆོལ་ཁའི་སྤྱི་འཐུས་ལས་ཐོག་ཐུབ་བསྟན་ལུང་རིགས་ལགས་དང་། དབུས་གཙང་ཆོལ་ཁའི་ཁོངས་ནས་བོད་ཁྱིམ་སློབ་སྤྱི་ཟུར་པ་དངོས་གྲུབ་དབང་འདུས་ལགས། མདོ་སྟོད་ཆོལ་ཁའི་སྤྱི་འཐུས་ལས་ཐོག་པད་མ་བདེ་ལེགས་ལགས་བཅས་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་ནས་སྒེར་གྱིས་ཕྱིར་འཐེན་ཞུས་གནང་འདུག། ཕྱི་ལོ་2021ཕྱི་ཟླ་4པའི་ཚེས་11ཞོགས་པ་ཕྱག་ཚོད་8པ་ནས་ཕྱི་དྲོ་ཕྱག་ཚོད་5པ་བར། གཞན་ཡང་ཐེངས་འདིའི་གསར་འགོད་ལྷན་ཚོགས་ཐོག་སྤྱི་ཁྱབ་འོས་བསྡུའི་འགན་འཛིན་མཆོག་ནས་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་དེ་བཞིན་སྤྱི་ཟླ་4པའི་ཕྱི་ཚེས་11ཉིན་གྱི་སྔ་དྲོ་ཕྱག་ཚོད་8པ་ནས་དགོང་དྲོའི་ཕྱག་ཚོད་5པའི་བར་དུ་གནང་རྒྱུ་དང་། མང་ཚོགས་རྣམས་ནས་འོས་བསྡུའི་ནང་ལ་ངེས་པར་དུ་ཆ་ཤས་བླང་གལ་སོགས་ཀྱི་ལམ་སྟོན་འབོད་སྐུལ་ཁག་ཅིག་གནང་ཡོད། དངོས་གཞིའི་གི་འོས་ཤོག་འཕེན་པའི་སྐབས་ལ་ཡ་ཨ་ནི་གང་ལྟར་འོས་ཐམ་རང་རྒྱབ་དགོས་ཡོད་ཟེར་གྱི་ཡོད། ད་འོས་ཐམ་རང་རྒྱབ་དགོས་ཡོད། ཆོས་ཅན་འདི་ད་གང་ལྟར་ཅིག་སྒྲིག་གཞི་ནང་ལ་ཡ་གཏན་འབེབས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཐམ་ཀ་འདི་ཨ་ནི་ས་གནས་འོས་བསྡུ་ཚོགས་ཆུང་སོ་སོས་ཀྱིས་གྲ་སྒྲིག་གནང་གི་རེད། ད་རེས་དངོས་གཞིའི་འོས་མི་ཁག་གསལ་བསྒྲགས་གནང་ཟིན་མ་ཐག་སྲིད་སྐྱོང་གི་དངོས་གཞིའི་འོས་མི་གཉིས་ལ་བཅར་འདྲི་ཞུ་ཐབས་བྱས་ཀྱང་། འོས་མི་གཅིག་ད་རེས་དུས་ཚོད་རྐྱེན་པས་གོ་སྐབས་བྱུང་མ་སོང་། ད་ལྟ་ང་ཚོ་སྔོན་འགྲོའི་སྐབས་ལ་ད་ང་ལ་རྒྱབ་སྐྱོར་གནང་ཡིན་ཚོ་ཚང་མ་ལོག་ལ་ང་རང་ཕྱོགས་ནས་སྙིང་གཏིང་ནས་ཨ་ནི་ཅིག་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་དང་ཆབས་ཅིག་ད་ལྟ་ང་ཚོ་སྔོན་འགྲོའི་ནང་ལ་ད་ཕྱག་རོགས་འོས་མི་བདུན་ཙམ་ད་རེས་བྱུང་ཡོད་རེད་པ། ལ་ང་བརྩིས་པའི་ཁོང་རྣམ་པ་ཚང་མ་ལོག་ཡིན་པས་ང་རང་ཕྱོགས་ནས་ཨ་ནི་ཅིག་རྗེས་སུ་ཡི་རང་ཞུ་ཡ་ཡིན། ད་ད་རེས་ངས་ནི་འདི་བསམ་གྱི་འདུག་ལགས། ད་རེས་ང་མི་མང་ང་ལ་འདུག་དངོས་གཞི་ནང་ལ་འདུག་སླེབས་དགོས་པའི་རྒྱབ་སྐྱོར་གནང་པ་འདི་ད་ད་རེས་ངའི་གི་སྔོན་འགྲོའི་སྐབས་ལ་ཨ་ནི་ཅིག་སྒེར་ངོས་ནས་ད་ད་རེས་ཅིག་སོ་སོའི་གི་འཆར་སྣང་དང་འཆར་གཞི་དང་འདུག་ཚང་མ་ཕར་མི་མང་ངོས་ནས་འདིའི་ཐོག་ལ་རྒྱབ་སྐྱོར་གནང་པ་རེད་ཟེར་འདི་ང་རང་ཕྱོགས་ནས་ངོས་འཛིན་གྱི་ཡོད་ལགས། དེ་ནང་བཞིན་ད་ང་ཁ་སང་སྔོན་འགྲོ་ནས་ད་རང་རྦད་ཅིག་དམིགས་ཡུལ་ད་རང་ཟིན་མེད། ད་ད་རེས་འོས་མི་ལངས་ཚར་བའི་གཞུག་ལ་ད་མི་མང་མདུན་ལ་གང་མང་མང་ཅིག་དངོས་སུ་རང་ཕར་བཅར་ནས་ཨ་ནི་སོ་སོ་ལངས་དགོས་ཡ་གི་ད་ཅིག་རྒྱུ་མཚན་ཨ་ནི་འཆར་སྣང་འཆར་གཞི་རེད་བ། དེ་ནང་བཞིན་ད་ད་རེས་སྤྱིར་བཏང་མི་ཁ་སང་ཐོག་མ་ཅིག་བསམ་པ་དང་རེ་བ་བརྒྱབ་ནས་ཅིག་བྱུང་མ་སོང་། དངོས་གནས་བྱས་ན་ད་རེས་རྒྱ་གར་གྱི་གཞིས་ཆགས་ཆེ་ཡ་འབྲིང་ང་ཆུང་ང་ཚང་མ་ལ་བཅར་དགོས་བསམ་སོང་། ཐེངས་རེ་རེ་བཅར་དགོས་བསམ་སོང་། ཡིན་ནའི་ད་ང་ཚོ་དངོས་གཞི་གི་དུས་ཚོད་འདི་རྦད་ཐུང་ཐུང་ཞེ་པོ་ཅིག་ཆགས་ཡོད་ཙང་འདིའི་ཉི་མ་18ཉི་མ་20ནང་ལོགས་ལ་ད་ལྟ་ཡིན་པས་ནས་གང་ཐུབ་ཐུབ་ཅིག་བཅར་ཡིན། རྒྱ་གར་གཞིས་ཆགས་མང་པོ་ཅིག་ནང་བཅར་ཡིན། ཨ་ནི་བཅར་བའི་སྐབས་ལ་ད་ལངས་པ་ད་རང་ངོས་ནས་ད་ཅིག་དངོས་སུ་རང་ཕ་གི་མི་མང་མཇལ་བའི་སྐབས་ལ་ཨ་ནི་ཅིག་སོ་སོའི་གི་ད་ཅིག་འཆར་གཞི་དང་ཨ་ནི་ཅིག་ད་རེས་སྲིད་སྐྱོང་གི་ད་ཅིག་འགན་འདི་གནང་པ་ཡིན་ན་ང་རང་ཕྱོགས་ནས་དངོས་གནས་ད་ཅིག་གྲ་སྒྲིག་ཡོད་ཟེར་བ་ལོ། འདས་པའི་ད་ལོ་དམིགས་བསལ་ལོ་དགུའི་ནང་ལོགས་ལ་ཨ་ནི་ཅིག་ཉམས་མྱོང་བསགས་པ་དང་ཚང་མ་ད་ཅིག་ནུས་པ་དང་སྤུངས་ནས་ཨ་ནི་མར་ཞབས་ཞུ་ཞུ་ཡ་གི་ད་གྲ་སྒྲིག་ཡོད་ཞུ་ཡ་ཡིན།